གཏེར་ཁའི་སྐྱེ་བོ་ཅིག་ཡོད་ནོ་སོ་ནོ་ལྟ་བུ་དེ་ནོ་རི་ཆེ་ཆེ་དེ། མི་མི་མི་ཆེ་དེ་རེད། སི་རི་གོང་དུ་མར་མ་གོང་དུ་ལ་སོང་ད་གི་འོ་རི་རིག་ཤ་ཡིག་ཚུལ། མ་རེད་ཅུང་བ་ད། ཨང་དང་པོ་ལོག་ད། སུ་ཅི་རེད། ཨོ། ཡུལ་ཀོང་། ཡུལ་ཀོང་ཚོ་སུ་ཅི་རེད། འཛབ་ཀེ་རི་ཏི་ཤོག་འཛབ་ཀེ་ཀུ་ཀུ་རེ་རེ་བས་ད་དུ་ཉ་གང་སྨན་ནོ་ཁ་བ་ད་རིང་ངུ། ལ་རེད་དེ་སྟོབས་ཀྱིས། དེ་སྟོབས་ཡུལ་ཀོང་། ཁོང་རང་ལོ་ཚེ་ཡང་རེད། ངས་མ་ཤེས་པ། ལ་རེད་དེ་ཡང་མ་རང་པ། ཕར་སྐོར། ངས་ལུས་ལས་སུ་མ་ཁྱེར་གི་ལོ་སོ་ཧ་དོང་རེད། པ་ས་ཅི་ཅི་ཀྱང་། ཨོ་ལ་ཏབ་ཏོག་ཡོང་མ་ཏབ་སི། མགྱོགས་པའི་བང་ཁར་ལྟ་བཤལ་ཞིག་སུ་སུ་དང་།